དཔལ་ལྡན་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ལ་གྲགས་ཤིང་ལྷ་དང་མིས་མཆོད་པ། ཇི་བཞིན་སྟོན་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སྙིང་པོ་ཡིན། དགེ་འདུན་ལྡན་པ་ཆོས་ལྡན། ཕན་པའི་བཀྲ་ཤིས་ཤོག་ད་ལྟ་དང་བླ་མ་ཡིད་ཆེས་ཆོས་འཕེལ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་ཁ་ལོ་སྒྱུར་བ་རྣམས་དང་མི་མཐུན་རྣམས་ལ་རྣམ་པར་དག་པ་ཤེས་རབ་སེང་གེ་མི་རྣམ་པར་དག་པ་ཡང་མཁྱེན་པ་མགུ་བྱེད་ལྟ་བས་ཆོག་མི་ཤེས་པ་མགུ་བྱེད་པ་རྣམ་པར་རྒྱལ་བ་དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་བྱང་བ་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ་ཡང་དག་པར་མཐོང་བ་ནད་མེད་པ་དུས་ཤེས་པ་མེད་པ་ཉེ་བར་འདི་མཐོང་བ་ལ་དོན་ཡོད་པ་དགྱེས་པ་གནས་སུ་གྱུར་བ་ཆེན་པོ། ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པ་བསམ་མི་ཁྱབ། དུད་འགྲོ་རྣམས་ཕྱག་གི་ཡ་གི་ཡིད་འཛིན་པའི་འདོད་དགུ་ཐམས་ཅད་རྡོ་རྗེ་ལྟར་དུ། ཕྲིན་ལས་མཐའ་བཞིན་རྒྱས་ལ་གསོལ་བ་འདེབས། བླ་མ་འདྲ་བ་ཞིག་བདེ་བར་གསོལ་བ། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ་ཡིན། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་ཐམས་ཅད། མཛད་སྒོ་དངོས་གཞིའི་དབུ་འཛུགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས and good morning. With profound reverence and devotion, I would like to begin by paying homage before the sacred image of His Holiness the 14th Dalai Lama, the most revered leader of the Tibetan people and a living embodiment of the peace for the world. With the gracious presence and blessing of His Holiness Kyabgon Rinpoche Chen, we shall now commence the official inauguration ceremony of the Sakya Chöphul Ling Center. ཕུན་སུམ་ཚོགས་པར་ཤོག་ཞེས་ཤིས་བརྗོད་སྔོན་དུ་བསུས་ཏེ། ད་རིང་བོད་རྒྱལ་ལོ་2153་རབ་གནས་མེ་རྟ་བོད་ཟླ་5་པའི་ཚེས་18། སྤྱི་ལོ་2026་ཟླ་བ་7་པའི་ཚེས་3་རེས་གཟའ་པ་སངས་དགེ་བའི་ཉིན་ཁེ་ན་ཌ་ཊོ་རོན་ཊོ་རུ་རྟེན་གཞི་བྱས་པའི་ས་སྐྱ་ཆོས་འཁོར་གླིང་གི་ཆོས་ཚོགས་ཀྱི་འདུ་ཁང་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་རྟེན་འབྲེལ་མཛད་སྒོའི་ཚོགས་ཁོངས་དུ། ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ། འཇམ་དབྱངས་མི་ཡི་རྣམ་འཕྲུལ། དྲི་མེད་ཁུ་འདུན་པདྨའི་ངང་ཚུལ་འཛིན་པ། ཁམས་གསུམ་སྔགས་འཆང་ཀུན་གྱི་གཙུག་རྒྱན། ཐུགས་རྗེའི་བདག་ཉིད་ཆེན་པོ། བཀའ་དྲིན་གསུམ་ལྡན་གྱི་དྲིན་མཆོག་བླ་ན་མ་མཆིས་པ། རྗེ་བཙུན་ས་སྐྱ་པའི་བསྟན་འཛིན་ཡོངས་ཀྱི་གཙུག་རྒྱན། གོང་མ་ཁྲི་ཆེན་རྒྱལ་བ་རྡོ་རྗེ་འཆང་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་པའི་དབང་གི་རྒྱལ་པོ་མཆོག་དང་། འཁོན་གདུང་ཨ་ཀ་ཤ་མཆོག་བདག་ཡུམ་ཆེན་མོ་མཆོག་དམིགས་བསལ་སྐུ་མགྲོན་ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཇེ་བི་ན་མཆོག་ད་ག་ནང་བཞིན་ཊོ་རོན་ཊོ་གཙུག་ལག་ཁང་གི་སློབ་དཔོན་ཆེན་པོ་ཧྥ་རན་སིས་གྷེ་རི་མཆོག་ཆེད་དུ་གདན་ཞུ་ས་གནས་ཀྱི་ཆོས་ཚོགས་ཀྱི་དབུ་འཛིན་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་སྐྱིད་སྡུག་ཁག་གི་ཚོགས་གཙོ་དང་སྐུ་ཚབ་རྣམ་པ། གཞན་ཡང་དཀྱིལ་འཁོར་འདིའི་ནང་ལྷན་འཛོམས་ཆོས་གྲོགས་ཡོངས་ལ་ངས་ས་སྐྱ་ཆོས་འཁོར་གླིང་གི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་སྦྲགས། ད་ཐེངས་ལོ་རྒྱུས་རང་བཞིན་ལྡན་པའི་ས་སྐྱའི་ཆོས་འཁོར་གླིང་གི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བསྐྱངས་པ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་དང་མཉམ། Accompanied by his esteemed entourage, including the Dungse Akasha and Gyayum Chenmo. We also extend our warm welcome to our distinguished guests, Member of the Parliament, Miss Jenny Rose. On behalf of the Sakya Choephel Ling Toronto, please accept our heartfelt appreciation to each and every one of you for joining us on this historic and joyous occasion. We celebrate the official inauguration of Sakya Choephel Ling. Honorable Khenpo Kungka Sherab La, the President of Sakya Choephel Ling, to deliver the welcome address, including a brief presentation of the history, development, and future vision of the center. ཐོག་མ་དེ་ཡང་ འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་རྣམ་གཉིས་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་འཁོན་གདུང་ཨ་ཀཱ་ཤ་རིན་པོ་ཆེ། རྒྱལ་ཡུམ་ཆེན་མོས་གཙོས་པའི་སྐུ་འཁོར་ལྷན་རྒྱས། ཐུགས་བྲེལ་ཤིན་ཏུ་ཆེན་པོ་ཡོད་ཀྱང་། འདི་ག་ཆོས་ཚོགས་དབུ་འབྱེད་ཀྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེ་ལ་ཡང་ངས་ཆོས་འཁོར་གླིང་གི་རྒྱུན་ལས་དང་ཚོགས་མི། ད་ག་ནང་བཞིན་ས་གནས་དད་ལྡན་མི་མང་ཡོངས་ཀྱི་ཚབ་ཞུས་ཏེ་བྱོན་པ་ལེགས་སོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ག་ནང་བཞིན་པའི་ཁེ་ན་ཌ་དབུས་གྲོས་ཚོགས་ཀྱི་ཚོགས་མི་ལྕམ་ཇོ་ཝ་ན། ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་པོ་ཧྥ་རན་སིས་གྷེ་རེཊ། ཨ་ནི་ཁེ་ན་ཌ་ཨ་ནི་གཅིག་གི་གཞུང་ཚབ་ཟུར་པ་བྷྲེན་ཌན་ལི། ད་ག་ནང་བཞིན་པའི་ཨ་ནི་གཅིག་གི་རིས་སུ་མ་ཆད་པའི་ཆོས་ཚོགས་ཁག་གི་དབུ་འཛིན་རྣམ་པ་དང་ཚོགས་པ་ཁག་གི་མཛད་གཙོ་རྣམ་པ་ལ་ཡང་ང་ཚོའི་དབུ་འབྱེད་མཛད་སྒོ་དེ་ཆིབས་བསྒྱུར་བསྐྱངས་པ་དེ་ལ་ཡང་ངས་ས་སྐྱ་ཆོས་འཁོར་གླིང་གི་རྒྱུན་ལས་དང་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་བྱོན་པ་ལེགས་སོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་མཚུངས་བསྟན་པའི་སྦྱིན་བདག་རྣམ་པ་དང་དང་བླངས་རྣམ་པ། དེ་བཞིན་དུ་ང་ཚོའི་ཚོགས་མི་ཡོངས་ལ་ཡང་ང་ས་སྐྱ་ཆོས་འཁོར་གླིང་གི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ་བྱོན་པ་ལེགས་སོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་ས་སྐྱ་ཆོས་འཁོར་གླིང་དེ་2007ལོ་ལ་ཡང་སྐྱབས་རྗེ་ཆོས་རྒྱལ་བཅོ་བརྒྱད་ཁྲི་ཆེན་རྡོ་རྗེ་འཆང་དགོངས་པ་མྱ་ངན་ལས་འདས་པའི་དགོངས་རྫོགས་མཆོད་འབུལ་སྐབས་སུ། འདི་ག་ཊོ་རོན་ཊོ་ཡོད་པའི་དད་ལྡན་གྲྭ་ཟུར་རྣམ་པ་དང་མཁན་ཆེན་ཕུར་པ་སོགས་ཐུན་མོང་ནས་གསར་དུ་དབུ་འཛུགས་གནང་པ་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ནས་ལོ་མང་པོ་རིང་སྐབས་དང་པོ་ནས་སྐབས་བཞི་པའི་བར་གྱི་རྒྱུན་ལས་རྣམ་པས་འབད་བརྩོན་གནང་སྟེ་གཅིག་ནས་སྐྱབས་མགོན་ཡབ་སྲས་ས་གནས་འདིར་གདན་ཞུ་གནང་སྟེ་ས་གནས་དད་ལྡན་མི་མང་ལ་དབང་ལུང་ཁྲིད་གསུམ་ཞུ་རྒྱུའི་རྩ་ཆེན་གོ་སྐབས་མང་པོ་ཕུལ་ཐུབ་པ་བྱུང་ཡོད། གཉིས་ནས་ས་གནས་འདིར་ཡོད་པའི་ས་སྐྱའི་མི་མང་པོ་འཛོམས་སའི་གླེང་སྟེགས་གལ་ཆེན་ཞིག་བསྐྲུན་གནང་མཛད་ཡོད་རེད། བྱས་ཙང་དེ་འདྲའི་དེ་གཉིས་དེ་ནི་ང་ཚོ་ས་སྐྱ་ཆོས་འཁོར་གླིང་གི་ཕྱི་ནང་རྟེན་དང་བཅས་པ་ལེགས་གྲུབ་ཡིན་པའི་མ་རྩ་གལ་ཆེན་ཞིག་ལ་ཡང་ང་ཚོ་རྒྱུན་ལས་སྐབས་ལྔ་པའི་ངོས་ནས་ངོས་འཛིན་ཞུ་གི་ཡོད། ནི་འོན་ཀྱང་ད་ལྟ་བར་དུ་ང་ཚོར་དབང་བའི་ཆོས་ཚོགས་ཤིག་བྱུང་མེད་པ་རེད། དེ་ནས་2023ལོར་འདི་ག་ཊོ་རོན་ཊོ་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་ཚུགས་པའི་སྐབས་སུ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ས་གནས་འདིར་ཡ་ལས་དང་སྨོན་ལམ་དབང་གིས་ང་ཚོ་དང་འབྲེལ་བ་ཡོད་པའི་དད་ལྡན་མང་པོ་ཞིག་ཡོད་པ་རེད། ཁོང་རྣམ་པའི་རེ་བ་སྐོང་བའི་ཆེད་དུ་ས་གནས་འདིར་ཡ་ཆོས་ཚོགས་ཆེ་ཆུང་ལ་མ་ལྟོས་པ་ཞིག་ངེས་པར་དུ་དགོས་ཀྱི་འདུག་ཟེར་བཀའ་སློབ་ལམ་སྟོན་ཕེབས་པ་དང་། ཨ་ནི་ཕྱག་ལས་གནང་བ་དེ་ཚོས་ད་ང་ཚོ་སྐུལ་མ་དང་ཨ་ནི་སེམས་འགུལ་ཆེན་པོ་ཐེབས་ནས་ད་2024ལོ་མཇུག་ཏུ་ང་ཚོ་རྒྱུན་ལས་སྐབས་ལྔ་པ་འཁོད་མ་ཐག་ཏུ་ད་གཙོ་བོ་ངས་འགོ་ཁྲིད་པའི་ཐོག་ནས་ང་ཚོ་ལས་འཆར་གསུམ་ཅིག་བཞག་བཞག་པ་རེད། ལས་འཆར་དང་པོ་དེ་ཆོས་ཚོགས་གསར་དུ་ཉོ་རྒྱུ་དེ་རེད། འོན་ཀྱང་ཆོས་ཚོགས་གསར་དུ་ཉོ་བ་ལ་ཡང་ང་ཚོ་སྔོན་འགྲོ་ཟེར་ནས་མི་འགྲོ་ཌའུན་པེ་མེན་ཊི་འདང་ངེས་ཅིག་མེད་པ་རེད། དེ་འདྲ་ཡིན་ཙང་མ་ང་ཚོ་སྔོན་འགྲོའི་ཌའུན་པེ་མེན་ཊི་གི་ཆེད་དུ་ད་ལས་འགུལ་གང་ལ་གང་འཚམ་ཕེབས་པ་རེད། ལས་འགུལ་གཙོ་ཆེ་དེ་ང་ཚོ་དགོང་དག་ག་ལ་འདྲ་འདྲ་ཅིག་ཕེབས་པ་རེད། དེ་ལ་ཡང་ཨ་ནི་ས་གནས་ཅིག་གི་ཡོད་པའི་ཕྱི་ནང་མི་རིགས་མང་པོ་ཞིག་ནས་རྒྱབ་སྐྱོར་ཚད་མེད་གནང་སོང་། ད་མདོར་ན་དེ་ལ་བརྟེན་ནས་ང་ཚོ་ལ་ཡང་སྔོན་འགྲོའི་ཌའུན་པེ་མེན་ཊི་ཅིག་ད་རག་ཚར་བ་རེད། དེའི་རྗེས་སུ་ང་ཚོས་ཆོས་ཚོགས་ཉོ་རྒྱུའི་ད་འཆར་གཞི་བཞག་འཆར་གཞི་བཞག་ནས་2025ལོ་འགོ་ནས་ད་ང་ཚོ་ཆོས་ཚོགས་ཉོ་རྒྱུའི་འཆར་གཞི་བཞག་ནས་ད་2025སྤྱི་ཟླ་2པའི་ཟླ་མཇུག་ཙམ་ལ་ཡ་ད་ལྟ་ཡོད་པའི་ཆོས་ཚོགས་འདི་ད་ང་ཚོ་ཉོ་འདོད་བྱུང་བ་རེད། ད་ང་ཚོས་ཞེ་དྲག་ཧ་གོ་མེད། ད་འདི་ནས་ས་གནས་ཁོ་རང་ལ་ཡ་ཁང་པའི་རྒྱུས་མངའ་ཡོད་རྒྱུ་མང་པོ་ཅིག་ལ་བཀའ་འདྲི་ཞུས་ཅིག་དྲི་ཙམ་མ་ཚང་མས་ད་འདི་ཡག་པོ་འདུག་ཟེར་བྱུང་བ་རེད། ད་འོན་ཀྱང་ང་ཚོས་དེ་ཙམ་ལ་ཡ་ཆ་འཇོག་མ་བྱས་པར་ཨ་ནི་ཆོས་ཚོགས་མ་ཡིན་པའི་སྔོན་དུ་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གཉིས་པ་ཆེན་པོ་བརྒྱུད་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡ་ཨ་ནི་ཕྱག་རྟགས་ཞུས་པ་རེད། ཨ་ནི་གོང་མ་རིན་པོ་ཆེ་གིས་དེ་ཕྱག་རྟགས་དཔེ་མི་སྲིད་ཡག་པོ་འདུག་བབས་ཡོད་རེད་ཟེར་མ། མདོར་ན་ད་ནི་ང་ཚོ་ཆོས་ཚོགས་ཉོ་ཡས་དེ་ཨ་ནི་སྟེང་གི་ལྷ་བླ་མ་འོག་གི་མི་མང་ཐུན་མོང་ཐོག་ནས་ཆོས་ཚོགས་ཉོ་རྒྱུའི་ཐག་གཅོད་བྱས་ཞེས་པ་བཤད་ཀྱི་ཡོད་ཞུ་ཡིན། ད་དེ་ཆོས་ཚོགས་དང་ཉོས་ནས་ཨ་ནི་2025སྤྱི་ཟླ་5པའི་ཚེས་7ཉིན་མོ་དེ་ལ་ཡ་ཨ་ནི་གོང་མ་ཁྲི་འཛིན་ཞེ་གཉིས་པ་འདི་ཊོ་རོན་ཊོ་ཆིབས་བསྒྱུར་ཡིན་པའི་ཉིན་མོ་དེ་ལ་ཡ་ང་ཚོ་ཆོས་ཚོགས་གསར་པའི་ལྡེ་མིག་ལག་པར་རག་ད་ང་ཚོ་དེ་ཆེད་མངགས་སྒྲིག་ཞིག་ཡོད་མ་རེད། ང་ཚོ་དེ་ལ་ཡ་མ་འགྲིག་སྟབས་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་ཞུ་ཡིན། ད་དེ་ཆོས་ཚོགས་གསར་དུ་ཉོས་དེ་ང་ཚོ་རྒྱུན་ལས་སྐབས་ལྔ་པའི་ལས་འཆར་དང་པོ་དེ་རེད། དེ་ནས་ང་ཚོའི་ལས་འཆར་གཉིས་པ་དེ་ད་ཆོས་ཚོགས་བཟོ་བཅོས་རྒྱག་རྒྱུ་དང་ཆོས་ཚོགས་བཟོ་བཅོས་བརྒྱབ་ཚར་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གདན་ཞུ་བྱས་ནས་ཆོས་ཚོགས་དབུ་འབྱེད་གནང་རྒྱུ་དེ་རེད། དེ་ཡང་གཙོ་བོ་སྐྱབས་མགོན་ཡབ་སྲས་ཀྱི་ཐུགས་སྨོན། སྦྱིན་བདག་རྣམ་པའི་རྒྱབ་སྐྱོར། རྒྱུན་ལས་རྣམ་པ་དང་དང་བླངས་པ་རྣམས་ཀྱི་ཐུན་མོང་ནས་ད་ཟླ་བ་7་ཙམ་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་ད་ལྟའི་ཆོས་ཚོགས་ཕྱི་ནང་རྟེན་དང་བཅས་པ་ཨ་ནི་གང་ལ་གང་འཚམ་ལེགས་འགྲུབ་བྱུང་ཡོད་དྲན་གྱི་ཡོད། བྱས་ཙང་ང་ཚོས་ལས་དོན་དེ་ལ་བརྟེན་ནས་དགེ་ཚོགས་ཅི་བྱུང་བ་དེ་ཚོ་སྐྱབས་མགོན་གོང་མ་ཡིད་བཞིན་ནོར་བུ་མཆོག་དང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་རྣམ་གཉིས་སྐུ་ཚེ་ཞབས་པད་བརྟན་གཅིག་དང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཐུགས་དགྱེས་ཚོར་ཡོད་ཀྱི་ང་ཚོ་ཐུགས་གཅིག་གི་བསྔོ་སྨོན་ཞུ་གི་ཡོད། ད་དེ་ད་ལྟ་དབུ་འབྱེད་ཚར་ནས་ད་ང་ཚོའི་ལས་དོན་གསུམ་པ་དེ་ལ་ཡང་ཤུགས་རྒྱག་ཡག་གི་འཆར་གཞི་ཡོད། ད་སྤྱིར་བཏང་ང་ཚོ་རྒྱུན་ལས་སྐབས་ལྔ་པའི་ངོས་ནས་བསམ་གྱི་ཡོད། ཆོས་ཚོགས་ཡོད་པ་ཙམ་གྱིས་ཕན་གྱི་མ་རེད། གང་ཡིན་ཟེར་ན་ད་ཆོས་ཚོགས་ཟེར་དེ་གནམ་གྲུའི་འབབ་ཐང་དང་གཅིག་པ་རེད། གནམ་གྲུའི་འབབ་ཐང་ལ་ཡང་གནམ་གྲུ་འབབ་མ་བབ་པ་ཡིན་ན་ད་འབབ་ཐང་ཆེན་པོ་དང་འབབ་ཐང་ཞུས་ནས་སྟོང་པ་ཡིན་དུས་ཙམ་མ་ད་མ་འོངས་པ་ཆོས་ཚོགས་དེ་བརྒྱུད་ནས་ལས་འཆར་མང་པོ་ཞིག་སྤེལ་ཡོད། ད་དེ་ཡང་ང་ཚོ་ལས་འཆར་གྲངས་ཀ་རེ་སྤེལ་ན་དང་པོ་དེ་ནང་བསྟན་སྤྱི་དང་བྱེ་བྲག་ལ་ཡང་སྲི་ཞུ་སྒྲུབ་རྒྱུ་དེ་ཡིན། དེའི་ཁྱབ་ཁོངས་སུ་ཨ་ནི་ས་གནས་འདིར་ཡ་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་རིགས་ན་གཞོན་ཚོར་ཕ་མེས་ནས་བརྒྱུད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་། ནང་ཆོས་ཀྱི་སྔོན་འགྲོའི་སློབ་ཁྲིད་ཀྱི་འཛིན་གྲྭ་གོ་སྒྲིག་བྱས་ཏེ་དང་པོ་དེ་ཡིན། གཉིས་པ་དེ་ནང་པའི་ལྟ་གྲུབ་དོན་གཉེར་ཅན་ཕྱི་ནང་གི་མི་རིགས་ཚོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་མཉམ་ལས་ཐོག་ནས་ནང་ཆོས་ཀྱི་གོ་རྟོགས་སྤེལ་བ་དང་། ད་ག་ནང་བཞིན་པའི་ཆེད་ལས་མཁས་པ་དང་མཉམ་དུ་བགྲོ་གླེང་སོགས་ཀྱི་ལས་རིམ་གཉེར་བ། དུས་རབས་ཀྱི་འགྲོས་དང་མཐུན་པའི་ཉམས་ཞིབ་པའི་གཏམ་བཤད་སོགས་གོ་སྒྲིག་བྱེད་རྒྱུ་དེ་ང་ཚོའི་ལས་དོན་གཉིས་པ་དེ་ཡིན། ང་ཚོའི་ལས་དོན་གསུམ་པ་དེ་ད་དགུང་ལོ་བགྲེས་པ་ཚོར་དམིགས་ཏེ་ལུས་སེམས་གཉིས་ཀར་ཕན་པའི་ནང་ཆོས་ངོ་སྤྲོད་སྐྱེས་རབས། ཨ་ནི་ཡོ་ག་བློ་སྦྱོང་སྒོམ་སྒྲུབ་ཀྱི་རྨང་གཞིའི་འཛིན་གྲྭ་སྣ་ཚོགས་བཙུགས་ཏེ་ནང་སེམས་ཀྱི་ཞི་བདེ་གོང་འཕེལ་གཏོང་རྒྱུ་དེ་རེད། ཨ་ནི་ང་ཚོའི་ལས་འཆར་བཞི་པ་དེ་ཆོས་ཚོགས་ཀྱི་བླ་མ་ཞིག་ད་གང་མགྱོགས་གདན་འདྲེན་ཞུས་ནས་ད་ང་ཚོ་ད་ལྟ་ཆོས་ཚོགས་བླ་མ་དེ་གང་མགྱོགས་མགྱོགས་གདན་འདྲེན་ཞུས་ནས་ས་གནས་མི་མང་ད་ནད་གཞི་རྐྱེན་ཆག་བྱུང་བའི་སྐབས་སུ་ཞབས་བརྟན་གནང་རྒྱུ། ད་ག་ནང་བཞིན་པའི་དུས་རྒྱུན་དུ་ཆོས་ཚོགས་ལ་ཡང་ས་གནས་མི་མང་གི་བློ་དང་མཐུན་པའི་ཚོགས་པ་སོགས་ཀྱི་གདན་འདྲེན་གོ་སྒྲིག་ཡོད། མདོར་ན། ང་ཚོ་ད་ལྟ་ཆོས་ཚོགས་སྒྲིག་གཞི་ཡོད་པ་རེད་དེ་སྒྲིག་གཞི་དེ་སྔར་ལས་ཚགས་ཚུད་ཡོང་བའི་བྱ་ཐབས་དང་། ཨ་ནི་ད་ག་ནང་བཞིན་པའི་དད་པ་དང་རིགས་ལམ་ཟུང་དུ་འབྲེལ་བའི་ལམ་སྲོལ་བཟང་པོ་དེས་ཆོས་དང་འཇིག་རྟེན་གཉིས་ཐད་ནས་རང་རེའི་ཆོས་དང་རིག་གཞུང་སྣ་ཚོགས་ལ་སྣེ་ཁྲིད་ཀྱི་ཞབས་ཕྱི་ཚད་ལྡན་ཞུ་རྒྱུ་བ་བྱ་རྒྱུ་དེ་ཡིན། ད་གཙོ་བོ་ང་ཚོ་དེ་ཙམ་མ་ཟད་ལས་དོན་དེ་རྣམས་ང་ཚོའི་རྩ་འཛིན་ཡིག་ཆའི་ནང་དུ་བཀོད་ནས་མ་འོངས་པའི་རྒྱུན་ལས་གསར་པ་ཕེབས་རེ་བཞིན་དུ་ཡར་རྒྱས་གོང་འཕེལ་གཏོང་འཆར་ཡོད། མདོར་ན། ད་ལྟའི་ང་ཚོ་ཆོས་ཚོགས་གང་ལ་གང་འཚམ་གྱི་ཚགས་ཚུད་ཡོད་ཡ་དེ་རྒྱུན་ལས་སྔ་ཕྱི་རིམ་པས་མུ་མཐུད་ནས་སྐུ་ལས་བསྐྱོན་པའི་གྲུབ་འབྲས་ཤིག་ལ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ད་ལྟ་བར་དུ་ང་ཚོ་ལས་འཆར་འདིར་ཡ་ས་གནས་དད་ལྡན་མང་པོས་རྒྱབ་སྐྱོར་གནང་བ་དེ་ལ་ཡ་ངས་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་ཆེ་ཞུ་རྒྱུ་གཅིག་དང་ང་ཚོ་ལས་དོན་བྱས་ཚར་བ་ལས་བྱེད་རྒྱུ་མང་ཡོད་སྟབས་རྣམ་པ་ཚོས་སྔར་ལྟར་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ལས་འཆར་འདི་གི་ཐོག་ལ་ཡ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བྱས། ང་ཚོ་འདི་བསྟན་པ་རྒྱས་ཡག་ཆེད་དུ་ལ་ཡ་གཅིག་གི་ལས་གཞི་སྐོར་གལ་ཆེ་ཞིག་བཙུགས་ཐུབ་ཡག་གི་སྨོན་ལམ་འདི་ཞུ་གི་ཡོད། ནའོ། དེའི་རྗེས་ལ་ཡ། མཛད་རིམ་ལྔ་པ་དེ་ལ་ཡ་དམིགས་བསལ་སྐུ་མགྲོན་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཇེ་ནི་ཝ་ལི་མཆོག་ནས་དབུ་འབྱེད་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ལྕམ་སྐུ་ཇེ་ནི་ཝ་མཆོག་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཙམ་མིན་པར་ཁེ་ན་ཌ་གྲོས་ཚོགས་བོད་དོན་ལས་འགུལ་ཚོགས་མི་ཞིག་ཀྱང་ཡིན། ལྕམ་སྐུ་མཆོག་ནི་བོད་བསྟན་སྲིད་ཞུ་ཆེད་གཞུང་འབྲེལ་ལས་འགུལ་མང་དག་ཞིག་ལ་ཡང་མཉམ་ཞུགས་གནང་མཁན་ཞིག་ཡིན་པས་ཚང་མས་འཚམས་འདྲི་གནང་རོགས་གནང་ཞུ་བ་ཞུ། Next. Thank you so much. Bon matin. Ashtele. Good morning, everyone. And a special thank you to Khenpo, Dr. Kunga Sherab, and all of the various representatives from the different religious organizations who are here with us today. Of course, I'm deeply honored to be here with you, Your Holiness Sakya Gongma Trichen Vajra Dhara Rinpoche, as well as your family, including Her Eminence Gyayu Chenmo there. And personally, I'm so happy to see Lama Raja and Khenpo Jamba from Seattle, who I spent quite a bit of time with when my husband and I were living there, and Naola also from Vancouver. I feel like my family is here, so I'm so happy, so happy to be here with all of you. It's a true pleasure to be here with all of you today for the grand opening of Sakya Chokor Ling's new Dharma Center. I bring greetings from James Maloney, Chair of the Parliamentary Friends of Tibet and MP for Etobicoke Lakeshore, who unfortunately is unable to be here today, but is honored to have the center in his community. I also want to acknowledge, of course, my husband, Brandon Lee, who is here as well, and with whom I'm honored to be here representing you with. Today is meaningful by the presence of His Holiness Sakya Gongma Trijang Rinpoche and his son, Kundong Akasha, and Her Eminence. His Holiness is a deeply respected spiritual leader whose teachings have touched people around the world. For so many, his guidance has been a source of clarity, compassion, and strength. I also want to say personally that His Holiness is also my dear teacher, with whom I've been studying for over 15 years. I'm grateful for the wisdom, kindness, and example he has embodied and continues to embody, and I feel very honored to be here today in his presence. This is a very special day for the Sakya Chokor Ling community. The opening of a new Dharma center is more than the opening of a building. It's the opening of a place of learning. It will be a great partner organization to the TCCC. It's even more special given it has occurred in the Year of Compassion, celebrating the 90th birthday of His Holiness the Dalai Lama. Following a request from His Holiness to the Prime Minister, Lester Pearson, the first two Tibetan refugees landed in Canada on October 15th, 1970, just over 55 years ago. And since then, the Tibetan community has made immeasurable contributions to Canada and the social fabric of our country. This new center will be a place where people will gather to deepen their understanding of the Dharma, train their minds, and carry forward teachings that have brought wisdom and peace to so many across generations. I want to sincerely congratulate everyone who helped make this new center possible. To the organizers, volunteers, donors, lamas, community members, and all those who contributed their time, energy, and devotion, thank you. A project like this does not happen overnight. It's built through years of commitment, faith, and shared purpose. At a time when so many people are looking for peace, connection, and understanding in a world with increasing conflicts, this Dharma Center and the teachings from His Holiness matter deeply. They remind us of the importance of compassion in our daily lives, of service to others, and of building communities rooted in respect and care. This new center will not only serve those who come here to study and practice, it will also enrich the broader community by offering a place of welcome, dialogue, and spiritual growth. It stands as a symbol to honor the Three Jewels and the Dharma. Again, I offer my warmest congratulations to Sakya Chokor Ling on this beautiful milestone on behalf of all the constituents of Prescott Russell Cumberland. Merci à toutes et à tous. May this new Dharma Center be a place of peace, wisdom, and compassion for many years to come. Thank you. Merci. Thank you, MP Megan Neely, for your thoughtful address and support. We sincerely appreciate your presence today and look forward to continued support and guidance for our center. དེའི་རྗེས་ལ་ཡ་དམིགས་བསལ་སྐུ་མགྲོན་ཊོ་རོན་ཊོ་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་ཕ་རན་སིས་གྷེ་ཏི་མཆོག་ནས་དབུ་འབྱེད་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། སློབ་དཔོན་ཕ་རན་སིས་གྷེ་ཏི་མཆོག་གཙུག་ལག་སློབ་ཁང་གི་སློབ་གྲྭའི་གི་ནང་ཆོས་སྡེ་ཚན་གྱི་སློབ་དཔོན་ཆེན་མོའི་ཐུགས་འགན་བཞེས་བཞིན་པ་དང་། བོད་བརྒྱུད་ནང་བསྟན་དང་གསོ་བ་རིག་པ་བཅས་ཀྱི་ཆེད་ལས་པ་ཞིག་ཆགས་ཀྱི་ཡོད། ཨ་ནི་དགའ་བསུ་ཞུ་རོགས་གནང་ཞུ་གི་ཡིན། Next, I would like to respectfully invite Professor Francis Keddie, Associate Professor of Buddhist and Tibetan Studies at the University of Toronto, specializing in Sowa Rigpa and Buddhism. Thank you so much. It's my great honor to be here to participate in today's inauguration of the Sakya Chokor Ling Center in the company of His Holiness Sakya Gongma Trijang Rinpoche. I offer my most sincere appreciation for the work of His Holiness, who has worked tirelessly on behalf of the global Buddhist tradition, and to the Board of Directors and the Tibetan community for their achievement in reaching this important milestone. The University of Toronto has celebrated Tibetan studies as an important priority for research and teaching in Canada for well over 50 years. I have a student right now doing some archival research on the history of Buddhist studies at the University of Toronto. And so I recently learned that Tibetan language was taught there beginning in 1966, before I was born, which was amazing to learn. Today, we have almost 100 students learning Tibetan language each year, and over 1,000 students every year are exposed to research on Tibetan cultures and histories. Our professors and teachers and students teach and do research on Tibetan history, art, philosophy, medicine, linguistics, and religious studies. And our library at University of Toronto now has the largest collection of books and manuscripts in Tibetan language in Canada. Tibetan language is so important because it's been one of the main languages of communication among Inner Asians for over 1,000 years. Tibet's literary heritage is therefore essential to research on politics, environment, history, religion, and culture. In addition, Tibetan language translations are the only forms in which many Indian and Chinese texts now survive. This literary heritage also constitutes one of the four main important sources for understanding Buddhism, one of the world's major religious civilizations. Knowledge of Tibetan languages, histories, religions, and cultures is for these reasons important for specialists in government, journalism, and education, as well as for those working at museums and libraries. The University of Toronto's work in Tibetan studies could not have flourished to the extent that it has without the contributions of the Sakya community in Toronto and globally. The Sakya Choekhor Ling Center will be a vital location for the promoting of Buddhist literacy and practice locally and globally. Many thanks to you all for your determination in bringing this center to life, and we look forward to participating in the center's programming. Congratulations and best wishes on this auspicious occasion. Thank you, Professor Franceschelli. You have continuously supported and participated in our center activity, and we deeply value your continued engagement. We look forward to your ongoing presence and support in the future. ལས་རིམ་བདུན་པ་འདི་རིགས་གསུམ་རྣམ་སྤྲུལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་དབུ་འབྱེད་མཛད་སྒོ་དང་འབྲེལ་བའི་བཀའ་སློབ་ལམ་སྟོན་བཀའ་དྲིན་བསྐྱངས། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ད་རིང་འདིར་ཕེབས་པའི་བླ་མ་རྣམ་པ་ཚོ་དང་མཁན་པོ་བླ་སྤྲུལ་དགེ་འདུན་འདུས་ཚོགས་ལྷན་རྒྱས་དང་། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་ཁེ་ན་ཌའི་སྤྱི་འཐུས་རྣམ་པ་དང་གཞན་ཡང་སྐུ་མགྲོན་རྣམ་པ་དང་། ཨ་ནི་དེ་ཆོས་གྲོགས་ཕོ་མོ་ཚང་མ་ལ་ཞུ་ཡ་ལ། ད་རིང་ང་ཚོ་དེ་ས་གནས་ཀྲོ་རོན་ཀྲོ་ལ་ཡ་ས་སྐྱ་ཆོས་འཁོར་གླིང་ཆོས་ཚོགས་དབུ་འབྱེད་ཀྱི་མཛད་སྒོའི་སྐལ་བཟང་གི་གོ་སྐབས་འདི་བརྒྱུད་ནས་འདིར་ཕེབས་བཞུགས་གནང་མཁན་ཚང་མ་ལ་ཡ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། དེ་ནི་ང་སྔས་མ་ཐོག་མར་1974ལོ་ལ་ཡ་ཕྱི་རྒྱལ་དང་པོ་འབྱོར་བའི་སྐབས་སུ་ཡུ་རོབ་ནས་ཚུར་བྱང་ཨ་རི་ལ་ཡོང་བའི་སྐབས་སུ་གྲོང་ཁྱེར་དང་པོ་དེ་ཡོང་ས་དེ་ཀྲོ་རོན་ཀྲོ་ཡིན། ཨ་ནི་སྐབས་དེ་དུས་ད་བོད་རིགས་ཞེ་དྲག་ཡོད་མ་རེད། ཕྱི་རྒྱལ་ངོ་ཤེས་པ་དེ་འདྲ་དང་འདི་ལ་མཉམ་དུ་བྱས་བྱས་འདུག་དེ་སྐོར་སྐྱོད་རུ་བྱས་བྱས་དུས་སྐབས་དེ་དུས་ནས་ང་རའི་བསམ་པ་ནང་ལ་ཡ་ད་འདི་ཁེ་ན་ཌའི་གྲོང་ཁྱེར་ཆེ་ཤོས་ཤིག་ཡིན་དུས་འདི་ལ་ཡ་ང་རང་ཚོའི་ཆོས་ཚོགས་ཅིག་བྱུང་ན་བྱས་ན་བསམ། ཆོས་ཚོགས་ཀྱི་མིང་རེ་བ་བཏགས་བྱས་འདུག་སེ་ཡོད་དེ་ཡིན་ན་ཡང་ལས་ཀའི་འགན་འཁྱེར་མཁན་ཞེ་དྲག་མ་བྱུང་བ་དང་། དེ་འདྲ་ཅིག་ཅན་པ་ལས་སོང་བ་རེད། ད་ཆ་ད་གཙོ་བོ་ནི་མཁན་པོ་ཀུན་དགའ་ཤེས་རབ་ལགས་འདིར་ཕེབས་ནས་ཐུགས་ཁུར་བཞེས་གཙོ་བོ་འགན་གནང་། ད་ག་ནང་བཞིན་ང་རང་ཚོའི་གྲྭ་ཟུར་ཚོ་རེད། ཨ་ནི་ཆོས་བརྒྱུད་མི་མང་ཚོ་རེད། ཚང་མ་ལ་ཧ་རུ་བ་རུ་སྦྱིན་བདག་ཚོ་རེད། དེ་འདྲ་བྱས་བྱས་ད་རིང་ད་ལྟའི་དངོས་སུ་ང་རང་ཚོ་ཆོས་འཁོར་གླིང་ཅིག་མཚན་ཙམ་མ་ཡིན་པར་དངོས་གནས་ཀྱི་ད་གཙུག་ལག་ཁང་ཟེར་ནས་མི་འདུག་གང་ལྟར་དེ་ཆོས་ཚོགས་ས་གནས་དེ་འདྲ་ཞིག་སྒོ་འབྱེད་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་གོ་སྐབས་དེ་བརྒྱུད་ནས་ཚང་མ་ལོག་ལ་ཡ་འགན་གནང་མཁན་ཚོ་རེད། ག་ཟེར་བ་རེད། དེ་རྒྱུན་ལས་ཚོ་རེད། དང་བླངས་པ་ཚོ་རེད། རྒྱབ་སྐྱོར་གནང་མཁན་ཚོ་རེད། སྦྱིན་བདག་ཚོ་རེད། ཚང་མ་ལ་གོ་སྐབས་དེ་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ཚང་མ་ལ་མཁྱེན་གསལ་ད་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་རྒྱལ་བའི་བསྟན་པ་རིན་པོ་ཆེ་ཡིན་པ་རེད། དེ་འདྲའི་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་འཕགས་པའི་ཡུལ་ནས་ད་ལུང་པ་མང་པོའི་ནང་ལ་ཡང་དར་ཁྱབ་བྱུང་ཡོད་རེད། དེ་ཡིན་ན་ཡང་ ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ག་ནང་བཞིན་ཅིག་གི་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པར་མདོར་ན་ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཐད་ནས་བྱས་པ་ཡིན་ན་ཡང་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མ་མཆིས་པ་ལྟ་བུ་དེ་འདྲས་ཅིག་ད་ང་རང་ཚོ་བོད་ལུང་པའི་ནང་ལ་བྱུང་ཡོད་པ་རེད། དེ་ཡིན་ན་ཡང་ད་དུས་ཀྱི་འགྱུར་བ་ཟེར་ཡ་དེ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཙང་ནས་ང་རང་ཚོའི་མི་ཐོག་འདིའི་ཐོག་ལ་ཡང་ད་དཔེ་མ་སྲིད་པའི་དུས་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་བྱས། ད་ཧ་ལམ་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་དེ་ཆགས་འཇིག་གཉིས་ཀྱི་ས་མཚམས་འགྲོ་དེ་འདྲ་ཅིག་ལ་གནས་པའི་སྐབས་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ལ་ཞབས་སོར་འཁོད་ཐུབ། དེ་དང་འབྲེལ་བའི་ཐོག་ནས་བླ་མ་མང་པོ་དང་དགེ་འདུན་པ་མང་པོ་ད་ག་ནང་བཞིན་ང་རང་ཚོའི་རང་རིགས་མང་པོ་ཞིག་ཕྱི་རྒྱ་གར་གྱིས་གཙོས་པའི་ཨ་ནི་ཡུལ་གྲུ་མང་པོའི་ནང་ལ་ཡང་འདུག་སེ་སླེབས་ཐུབ། དེ་འདྲའི་གི་བྱིན་མཐུ་ལ་བརྟེན་ནས་དེ་འདྲའི་གི་ནུས་པ་ལ་བརྟེན་ནས་དེ་ནི་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་འགྲོ་བ་ད་ཕྱི་ལོགས་ལ་ཡང་ཚུགས་བྱས་ད་ལྟ་ག་ས་ག་ནས་པའི་ཡར་རྒྱས་གོང་འཕེལ་འགྲོ་དང་འགྲོ་བཞིན་པ་ཞིག་འདུག་སེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཆོས་དང་རིག་གཞུང་ཟེར་གཙོ་བོ་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱིས་ཨ་ནི་ལེགས་པར་བཀའ་དྲིན་བསྐྱངས་པའི་ཨ་ནི་དམ་པའི་ཆོས་འདི་ད་རྩ་ཆེན་པོ་ཞེ་པོ་ཅིག་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ང་རང་ཚོ་གི་ཁ་སོ་ནང་པ་ཡིན་པའི་ཐོག་ནས་ཨ་ནི་རྩ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པར་དངོས་གནས་དྲང་གནས་ཀྱི་ད་མི་འགྲོ་བ་མིས་མཚོན་པའི་སེམས་ཅན་ཐམས་ཅད་ལོ་བདེ་སྐྱིད་འདོད་མཁན་ཤ་སྟག་རེད། སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་བདེ་སྐྱིད་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ན་དེ་ནི་ཆོས་ཀྱི་སློབ་གསོའི་ཐོག་ནས་བདེ་སྐྱིད་ངོ་མ་དེ་ཐོབ་ཐུབ་ཀྱི་ཡོད་རེད་མ་གཏོགས་ཕྱི་དངོས་པོའི་ཡར་རྒྱས་ག་འདྲ་ཞིག་ཕྱིན་པ་ཡིན་ན་ཡང་། དེ་གི་བདེ་སྐྱིད་དངོས་གནས་དེ་ཅིག་གནས་སྐབས་ཀྱི་འཕྲལ་སེལ་གྱི་བདེ་སྐྱིད་མ་གཏོགས་བདེ་སྐྱིད་ངོ་མ་དེ་ཐོབ་ཐུབ་ཀྱི་མེད་པ་དེ་ད་གསལ་པོ་ཞེ་དྲག་བྱས་ཤེས་ཐུབ་ཀྱི་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོ་བོད་ལ་ཡང་ཆོས་བརྒྱུད་ཆེན་པོ་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཚང་མ་ལོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོ་མི་ཉམས་གོང་འཕེལ་གང་ཡིན་ཞེ་ན་སེམས་ཅན་ཐམས་ཅད་ལོ་མོས་པ་ཁམས་དང་མོས་པ་སྣ་ཚོགས་ཡོད་རེད། དེ་འདྲ་ཡིན་དུས་ཙང་ཚང་མའི་བློ་དང་མཐུན་པ་ཅིག་གིས་ད་ཆོས་བརྒྱུད་རིས་སུ་མ་ཆད་པ་དར་རྒྱས་གོང་འཕེལ་འགྲོ་དགོས་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བཞེད་གཙོ་བོ་ཅིག་ཡིན་པ་རེད། མ་ཟད་པའི་དོན་དངོས་ལ་བྱས་པ་ཡིན་ན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ད་ང་རང་ཚོ་ད་ལྟ་དེ་ཆོས་ཚོགས་ཚུགས་ནས་གཙོ་བོ་ད་ནང་ཆོས་དོན་གཉེར་ཡོད་མཁན་ཚོ་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ད་ག་ནང་བཞིན་ང་རང་ཚོ་རང་རིགས་སྤུན་ཟླ་མི་རིགས་ཚོ་གི་ཆོས་ཀྱི་གོམས་གཤིས་བཟང་པོ། བོད་གངས་ཅན་གྱི་ལྗོངས་ལ་ཡང་བསྟན་པ་ཞེ་དྲག་དར་ཁྱབ་ཆེན་པོ་ཕྱིན་པ་ཡིན་དུས་ཙང་ནས་མི་མང་ཚོ་ཅིག་ཆོས་ཀྱི་གོ་རྟོགས་ཆེན་པོ་མེད་ན་ཡང་ཅིག་ཡར་བླ་མ་དཀོན་མཆོག་ལ་དད་པ་ཞུ་ཡ་དང་མར་སེམས་ཅན་ལ་སྙིང་རྗེ་བྱེད་ཡ་དང་ལས་འབྲས་ལ་སྲུང་བརྩི་བྱེད་ཡ་ཟེར་ཡ་དེ་ཁོ་རང་བཞིན་རང་གི་ངང་གིས་ཡོད་བསྡད་པའི་དེ་འདྲའི་གོམས་གཤིས་བཟང་པོ་འདི་ལྟར་རྒྱུན་མཐུད་ནས་མུ་མཐུད་ནས་གནས་པ་ཡོང་ཡག་ལ་ཡ་ཨ་ནི་གང་ཅིའི་ནང་ཆོས་ངོ་སྤྲོད་ཞུ་ཡ་དང་གང་ཡིན་ཟེར་ན་ད་ཕྱི་རྒྱལ་ལུང་པ་ལ་ཡ་ཕྱིའི་མཐུན་རྐྱེན་དེ་ཡག་པོ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཞིག་ཕྱིན་པ་ཡིན་ཙང་ཕལ་ཆེར་ཁོ་རང་ཚོ་ཟེར་གྱི་འདུག་དེ་བྱང་ཨ་མི་རི་ཀ་དེ་དཔེ་གཞུ་སྣོད་འདྲ་བོ་རེད་ཟེར། འདི་ནང་ལ་ཡ་སླེབས་པ་ཚང་མ་བཞུར་བྱས་ཚང་མ་ཕར་ས་གནས་ཀྱི་ཡུལ་མི་ཚོ་དང་གཅིག་པ་ཆགས་པ་མ་གཏོགས་སྒེར་གྱི་ཐོན་ཐུབ་པ་དེ་འདྲ་ཡོང་གི་ཡོད་མ་རེད་ཟེར། དེ་འདྲ་གི་ད་དེ་འདྲའི་འདྲ་པོ་གི་ཤུགས་རྐྱེན་ཆེན་པོ་ཡོད་པ་ཡིན་ཙང་དེ་འདྲའི་གི་དབང་དུ་མ་སོང་བ་མུ་མཐུད་ནས་ང་ཚོ་ཆོས་ལ་གོམས་གཤིས་བཟང་པོ་ཡོད་བསྡད་པ་བག་ཆགས་བཟང་པོ་ཡོད་བསྡད་པ་དེ་གྱད་དེ་མོ་དར་རྒྱས་གོང་འཕེལ་མུ་མཐུད་ཡོང་ཡག་གི་ཆེད་དུ་ཨ་ནི་འབད་བརྩོན་བྱེད་ཡག་དང་དེ་དག་ཐམས་ཅད་ཀྱི་རྩ་བ་འདྲ་བོ་ཨ་ནི་བོད་སྐད་དང་བོད་ཡིག་གལ་རག་ལས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གཞོན་སྐྱེས་ཚོ་ལ་ངེས་པར་དུ་ཨ་ནི་ནང་ཆོས་དང་རིག་གཞུང་དང་དེ་གྱད་དེ་མར་གོང་མུ་མཐུད་དུ་ངོ་སྤྲོད་རྒྱུན་འཛིན་ད་མི་ཐོག་ནས་མི་ཐོག་ང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གནང་ཡག་ལ་ང་ཚོའི་རེ་བ་དེ་བཟང་ཤོས་བཟང་ས་ལ་རྒྱག་དགོས་རེད། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་རེད་ཟེར་ནས་འདུག་བཀའ་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཙང་གྲ་སྒྲིག་དེ་ང་རང་ཚོ་མི་ཐོག་ག་འདྲ་ཞིག་གནས་དགོས་ཡིན་མི་ཐོག་ནས་མི་ཐོག་ནས་བྱས་ནས་མུ་མཐུད་ནས་འགན་རྒྱུན་སྐྱོང་ཐུབ་ཡ་ཅིག་དང་དེ་འདྲ་ཞིག་བྱུང་བ་ཡིན་ན་ཡང་ཞེ་དྲག་ཡག་པོ་ཆོས་ཚོགས་ཚུགས་པའི་གི་དམིགས་ཡུལ་འདྲ་བོ་གཞན་ད་ག་ཆོས་ཚོགས་ཚུགས་པ་ཡིན་ཟེར་བྱས་བྱས་ཅིག་ཁ་འདོན་འདྲ་བོ་ཕྲན་བུ་འདོན་པ་ཅིག་ཡིན་གྱི་ཡོད་མ་རེད། གལ་ཆེ་ཤོས་མིའི་རྒྱུད་ལ་ཡ་གོམས་གཤིས་བཟང་པོ་དང་ཆོས་ཀྱི་བག་ཆགས་བཟང་པོ་དེ་གྱད་མར་མུ་མཐུད་ནས་མི་ཐོག་ནས་མི་ཐོག་ནས་བྱས་ནས་མར་རྒྱུན་སྐྱོང་ཐུབ་ཡ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། དེ་འདྲ་ཡིན་དུས་ཙང་དེ་དོན་ཚང་མ་ལོག་གི་ཐུགས་ལ་འཇགས་པའི་ཐོག་ནས་མར་མུ་མཐུད་ནས་ད་བསྟན་འཛིན་བླ་མ་ཅིག་ད་རིང་མིན་བཏང་ཡག་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། དེ་བྱུང་སོང་ན་ཅིག་ཤི་གསོན་གྱི་ཞབས་རིམ་སྒྲུབ་ཡག་རེད། ད་ག་ནང་བཞིན་གང་ཅིའི་ཐོག་ལ་ཡང་རེ་འདོད་བསྐང་ཐུབ་ཡག་ཡོང་གི་རེད་བསམ་པ་འདུག་དེ་མ་གཏོགས་ད་གཞན་དམིགས་བསལ་གྱི་ཞུ་ཡག་མི་འདུག་གང་ལྟར་མཐའ་དོན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཐུབ་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ང་རང་ཚོའི་རིང་པོར་མི་ཐོགས་པར་ང་རང་ཚོའི་འདོད་དོན་འགྲུབ་ཅིང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་ཡང་ལོངས་སྤྱོད་ཐུབ་པ་ཡོང་ཡག་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རིགས་གསུམ་རྣམ་འདྲེན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཆོས་འཁོར་གླིང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ལམ་སྟོན་སྔ་ཕྱི་རིམ་པར་ཕེབས་པ་དང་ཕེབས་པ་སྤྱི་དང་། ལྷག་པར་ད་རིང་ཆོས་འཁོར་གླིང་གི་རྟེན་བཞེངས་ལེགས་གྲུབ་ཐོག་སྐུ་མགྲོན་གཙོ་བོར་ངོ་བཞེས་ཀྱིས་རྟེན་གཙོའི་རབ་གནས་དང་དབུ་འབྱེད་བཀའ་དྲིན་བསྐྱངས་གནང་བ་ལ་ཆོས་ཚོགས་རྒྱུན་ལས་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། མགོན་པོ་མཆོག་གིས་གཙོས་ཁྲི་འཛིན་རྣམ་པའི་དགོངས་གཞི་ལྟར་ཆོས་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་མ་འོངས་པར་ཆོས་ཚོགས་ཀྱི་ལས་འགུལ་ཆེ་ཕྲ་ཆུང་གསུམ་གྱི་ཐོག་རྒྱུན་ལས་དང་ཚོགས་མི་ཡོངས་ནས་རང་ནུས་གང་ལྕོགས་ནུས་ཤུགས་གཅིག་སྒྲིལ་དུ་ཞུ་རྒྱུ་ཆོད་སེམས་བརྟན་པོ་ཞུ་རྒྱུ་ཡིན། Thank you. དེའི་རྗེས་ལ་ཡ་ད་ལྟ་ང་ཚོའི་གི་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་ཨ་ནི་དྲན་རྟེན་ཕྱག་རྟགས་ཕུལ་ཡས་ཅིག་གི་འདུག་ད་ལྟ་འདི་དྲན་རྟེན་ཕྱག་རྟགས་ཕུལ་ཡས་འདི་དབུས་སྨོན་ལམ་ཚོགས་པའི་གི་ངོས་ནས་ཡ་ད་རིང་ཆོས་འཁོར་གླིང་གི་ཨ་ནི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་རྟེན་འབྲེལ་གྱི་ཨ་ནི་ཕྱག་རྟགས་ཁ་ཤས་ཤིག་འདུག་སོང་ཙང་འདི་ད་ལྟ་སྐྱབས་མགོན་གོང་མ་ཁྲི་ཆེན་གྱི་སྐུ་མདུན་ནས་ཡར་མར་ཕྱག་རྟགས་ཕུལ་ཡ་འདུག་བྱས་སོང་། ཨ་ནི་ཕྱག་རྟགས་བཞེས་ཡས་དེ་ཆོས་འཁོར་གླིང་གི་ཚོགས་གཙོ་ནི་མཁན་པོ་ཀུན་དགའ་ཤེས་རབ་ལགས་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ལ་ཡ། དེ་ལ་ཡ་ཐུབ་དབང་གི་སྐུ་གཅིག་དང་ཡ་སྐྱབས་མགོན་གོང་མ་ཁྲི་ཆེན་གྱི་བཀའ་རྩོམ་གྱི་ཕྱག་དེབ་ཁག་ཅིག་འདུག་ཆོས་འཁོར་གླིང་གི་ངོས་ནས་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྨོན་ལམ་ཚོགས་པ་ལ་ཡ། འདིའི་རྗེས་ལ་ཡ་ད་ལྟ་ང་ཚོའི་ཐུགས་རྗེ་ཆེ་ཞུ་གི་ཅིག་ཞུ་དགོས་ཡ་འདི་ད་ལྟ་རི་བོ་ཆེ་གི་དགོན་པའི་གི་ཨ་ནི་མཁན་པོ་བསོད་ནམས་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ། ད་ལྟ་སྐྱབས་མགོན་མཆོག་ནས་ཡ་ཨ་ནི་ཕྱག་རྟགས་ཅིག་ཕུལ་གནང་ཡ་རེད་ཤག་ད་འདི་གཙོ་བོ་ཆེ་ཤོས་འདི་ང་ཚོའི་ཆོས་འཁོར་གླིང་འདི་ཐོག་མར་བཙུགས་པའི་སྐབས་དེ་ལ་ཡ་ཅིག་མཐུན་རྐྱེན་འདྲ་བོ་དེ་གང་ཡང་མེད་པའི་ཐོག་ནས་ཡ་འདི་འདྲ་ཅིག་གནས་བབ་ཡོད་དུས་སྒང་ལ་ཡ་ཨ་ནི་རི་བོ་ཆེ་གི་དགོན་པའི་གི་ངོས་ནས་ཡ་སྐྱབས་མགོན་རྣམ་པ་ཚོ་ཕེབས་པའི་སྐབས་དེ་ལ་ཡ་བཞུགས་པའི་གནས་ན་ཡིན་ན་རེད། ཆོས་འབྲེལ་གནང་ས་ཡིན་ན་རེད། མཐུན་འགྱུར་རོགས་རམ་ག་དུས་འབོད་སྐུལ་ཞུ་བ་རེད། འདི་ཆ་ཚང་ལ་ཡ་འདི་ག་སོགས་རེད་ཅིག་གི་གནང་རྐྱང་རབ་ཅིག་གནང་བྱས་བྱས་ནས་བཀའ་དྲིན་ཆེན་པོ་ཅིག་གནང་ཡོད་རེད། སོང་ཙང་འདི་ཡིན་དུས་སྒང་ལ་ཡ་ད་རིང་འདི་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་ཀྱི་ཆེད་དུ་ལ་ཡ་ད་ནི་སྐྱབས་མགོན་གྱི་ཕྱོགས་ནས་ཡ་དེ་ཕྱག་རྟགས་ཅིག་འདུག་སྤེལ་ཡ་རེད་ཤག་ཨ་ནི་ང་ཚོ་ཚང་མས་ཀྱི་ཐུགས་རྗེ་ཆེ་གནང་ཟེར་བྱས་ནས་ཡ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། འདི་རྗེས་ལ་ཡ་ད་ལྟ་ང་ཚོ་ས་སྐྱ་ཆོས་འཁོར་གླིང་གི་ངོས་ནས་ཡ་ཐུགས་རྗེ་ཆེ་ཞུའི་དྲན་རྟེན་ཕྱག་རྟགས་ཕུལ་ཡས་གཉིས་ཙམ་ཅིག་ཡོད། ཐོག་མ་དེ་ལ་ཡ་ད་ལྟ་གྲོས་ཚོགས་འཐུས་མི་ཨ་ནི་མིས་ཇེ་ནི་ཝར་མཆོག་ལ་ཡ་ཨ་ནི་དྲན་རྟེན་ཕྱག་རྟགས་ཅིག་སྐྱབས་མགོན་མཆོག་ནས་ཡ་ཕུལ་གནང་ཡ་འདུག་སེ་ཡིན། Please, Miss Jennifer. Thank you very much again for participating in this inaugural session. འདི་རྗེས་ལ་ཡ་ད་ལྟ་Francis, Professor Francis Kensey མཆོག་ལ་ཡ། ཐུགས་རྗེ་གནང་། ད་ང་ཚོའི་དེ་མཛད་རིམ་ག་ལ་གང་འཚམ་ཅིག་ཚར་བ་ཡིན་སོང་ཙང་མཇུག་བསྡུའི་སྒང་ལ་ཡར་སླེབས་བསྡད་ཡོད། དེ་རྗེས་ལ་ཡ་ས་སྐྱ་ཆོས་འཁོར་གླིང་གི་དྲུང་ཡིག་བསྟན་འཛིན་དོན་ཡོད་ལགས་ནས་ཐུགས་རྗེ་ཆེ་ཞུ་བའི་གསུང་བཤད། འཁོན་རིགས་བསྟན་པའི་གཙོ་འཛིན་སྐྱབས་མགོན་གོང་མ་ཁྲི་ཆེན་མཆོག་གུང་ཐང་ཨ་ཀ་ཤ་མཆོག་རྒྱལ་ཡུམ་ཆེན་མོ་གཙོས། ཆེད་དུ་གདན་འདྲེན་ཞུ་སྐུ་མགྲོན་གཙོ་བོ་ཁེ་ན་ཌ་གྲོས་ཚོགས་འཐུས་མི་ལྕམ་ཇོ་ཝ་ན་མིང་ག་རེ་ལི་མཆོག་གཞན་ཡང་སྐྱབས་གནས་དགེ་འདུན་དགེ་སྡེ་དང་སྐུ་མགྲོན་རྣམ་པ་དང་ཆོས་ཚོགས་ཀྱི་འཐུས་མི་ཡོངས་ལ་ངས་ཆོས་འཁོར་གླིང་གི་ཚབ་ཞུས་ཏེ། ཆོས་ཚོགས་དབུ་འབྱེད་ཀྱི་རྟེན་འབྲེལ་དུས་བཟང་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཆོས་ཚོགས་འདི་མངོན་འགྱུར་ཆེད་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གཙོས་ཁྲི་འཛིན་42་རཏྣ་བཛྲ་རིན་པོ་ཆེ་མཆོག་ཁྲི་འཛིན་43་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་རྒྱལ་ཡུམ་ཆེན་མོ་གཙོས་དཔལ་ས་སྐྱའི་བསྟན་བདག་བླ་ཆེན་རྣམ་པའི་བཀའ་སློབ་དང་ལམ་སྟོན་རྒྱུ་སྦྱོར་མཐུན་འགྱུར་གནང་བའི་སྤྱི་དང་ལྷག་པར་ས་སྐྱ་ཆོས་འཁོར་གླིང་གི་སྦྱིན་བདག་དང་དད་ལྡན་མང་ཚོགས་སྤྱི་ནས་ཕྱར་གྲུ་མཉམ་འདེགས་གནང་བའི་གྲུབ་འབྲས་ལ་དེ་རིང་འདི་དུས་ཚོད་འདི་མངོན་འགྱུར་ཐུབ་པ་བྱུང་ཡོད་པས། གོ་སྐབས་འདིའི་བརྒྱུད་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གཙོས་ཁྲི་འཛིན་42 43 རྒྱལ་ཡུམ་ཆེན་མོ་བཅས་ལ་ཆོས་འཁོར་གླིང་གི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་དང་མཉམ་ང་ཚོའི་ཆེད་དུ་གདན་ཞུ་སྐུ་མགྲོན་གཙོ་བོ་གྲོས་ཚོགས་འཐུས་མི་ལྕམ་ཇོ་ཝ་ན་མིང་ག་རེ་ལི་ནས་རང་ཉིད་ཀྱི་ལས་དོན་ཆེ་ཁག་མང་དག་ཞིག་ཡོད་པ་དེ་དག་ཟུར་དུ་འཇོག་ནས། ཆོས་འཁོར་གླིང་གི་འདུ་ཁང་དབུ་འབྱེད་མཛད་སྒོ་དེ་ལ་གལ་ཆེ་དོན་ཆེ་ཞིག་ལ་བརྩིས་གནང་སྟེ། ས་ཐག་རིང་པོ་ནས་ཕེབས་གནང་བ་དང་མང་ཚོགས་ལ་གཏམ་བཤད་གནང་བ་ལ་ངས་ཆོས་འཁོར་གླིང་གི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། ཆོས་ཚོགས་ཀྱི་དམིགས་ཡུལ་ལྟར་མ་འོངས་ལས་དོན་ཐོག་ལམ་སྟོན་དང་ཕྱག་རོགས་ཡོང་བའི་རེ་བ་ཡང་ཞུ་རྒྱུ་ཡིན། དེ་མཚུངས་ང་ཚོས་མགྲོན་བརྡ་ཕུལ་བ་བཞིན། ས་གནས་ཆོས་ཚོགས་དང་སྐྱིད་སྡུག་ཁག་གི་སྐུ་ཚབ་བཅས་ཕེབས་གནང་འདུག་པས་དེ་ལའང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་གོ་སྐབས་འདིའི་བརྒྱུད་ནས་ངས་སླར་དུ་ཐུགས་རྗེ་ཆེ་ཞུ་དགོས་པ་ནི། ཆོས་ཚོགས་ཀྱི་རྒྱུན་ལས་སྐབས་དང་པོ་ནས་ལྔ་པའི་བར་གྱི་འགན་འཁུར་གནང་མཁན་སྤྱི་དང་། སྦྱིན་བདག་རྣམ་པ། ལྷག་པར་ཆོས་ཚོགས་ཉམས་གསོ་སྐབས་ལྷག་བསམ་རྣམ་དག་གིས་མི་རྒྱུ་ཉིན་དང་ཟླ་བ་ལོ་མུ་མཐུད་དང་བླངས་ཞབས་ཞུ་གནང་མཁན་མང་དག་ཞིག་ཡོད་པ་དེ་དག་ལའང་གོ་སྐབས་འདིའི་བརྒྱུད་བཀའ་དྲིན་ཆེ་ཆེ་ཞུ་རྒྱུ་ཡིན། ཁྱེད་རྣམ་པའི་ཆེད་ལས་ཀྱི་མྱོང་བ་དང་དུས་ཚོད་བཏང་བའི་གྲུབ་འབྲས་ལ། ལོ་དུས་གཅིག་གི་ནང་ཆོས་ཚོགས་དེ་བཞེངས་ཐུབ་པ་བྱུང་ཡོད་པས་ཐུགས་རྗེ་ཆེ་ཆེ་ཞུ་རྒྱུ་ཡིན། དེ་དང་མཉམ་ད་ལམ་དབུ་འབྱེད་མཛད་སྒོ་གོ་སྒྲིག་ཚོགས་ཆུང་ལེགས་གྲུབ་ཐོག་དངོས་ཤུགས་བརྒྱུད་གསུམ་ནས་ཕྱག་རོགས་གནང་མཁན་དང་བླངས་པ་ཡོངས་ལའང་ཐུགས་རྗེ་ཆེ་ཞུ་རྒྱུ་བཅས། མཐར། རྒྱལ་བ་དོན་གྱི་བདག་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གཙོས་བསྟན་བདག་བླ་ཆེན་རྣམ་པ་སྐུ་སྐྱེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། Inspiring speech. ད་འདིའི་རྗེས་ལ་ཡང་ང་ཚོའི་མཛད་སྒོ་འདི་གྲུབ་པ་ཡིན། རིགས་གསུམ་རྒྱལ་བའི་སྒྱུ་འཕྲུལ་བྱང་ཆུབ་ཐུབ་པའི་རྒྱལ་ཚབ་འཛམ་གླིང་བསྟན་འགྲོའི་དཔལ་མགོན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་འཁོན་གདུང་ཨ་ཀ་ཤ་རིན་པོ་ཆེ་མཆོག་རྒྱལ་ཡུམ་ཆེན་མོ་འཕགས་མཆོག་འདུས་པ་རྒྱ་མཚོའི་ཞབས་པད་མངོན་པར་མཐོ་བའི་ཁྲི་ཡི་དྲུང་དུ། གུས་སྐྱབས་འོག་པ་ཀྲོ་རོན་ཀྲོ་ རྟེན་གཞི་བྱས་པའི་ཀེམ་བཞི་པའི་སྐྱིད་སྡུག་ནས། བསྟན་སྲུང་རབ་འབྱམས་རྒྱ་མཚོའི་སྤྱན་སྔར་སྙན་ཤལ་མཆོད་སྤྲིན་ནང་རྟེན་མདོས་ཁལ་སྐོར་དང་སྙན་ཤལ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་མཎྜལ་རྟེན་མདོས་སྒོ་ཁལ་སྐོར་4155་དང་། སྐྱབས་མགོན་འཁོན་གདུང་ཨ་ཀ་ཤ་རིན་པོ་ཆེ་གི་སྐུ་མདུན་དུ་རྡུལ་ཚོན་ཁལ་སྐོར་555་དང་མཇལ་དར། རྒྱལ་ཡུམ་ཆེན་མོའི་སྐུ་མདུན་དུ་རྡུལ་ཚོན་ཁལ་སྐོར་555་དང་མཇལ་དར། ད་ནང་བཞིན་གྱི་འདུས་ཚོགས་འདུས་མང་ལ་ཡ་གསོལ་ཇ་དང་ཞལ་ལག་དགེ་འདུན་ལ་ཡ་བསྙེན་རྒྱས་ཁལ་སྐོར་སྒོར་མོ་ཁལ་སྐོར་50་ཐམ་པ་བཅས་འབུལ་ལམ་ཞུས་པ་ལགས་ན། ཇི་ལྟར་གསོལ་བའི་རྗེས་འབྲེལ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བ་ཆེན་པོས་ཡེ་ཤེས་ཆེན་པོའི་ཀུན་སློང་ནས་ཐུགས་སྐད་ཅིག་ཀྱང་དོར་བ་མེད་པར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། འོ་དེ་གཅིག་འདུག་ད་ག་ནང་བཞིན་གྱི་ད་ལྟ་གཅིག་ལ་ཡ། རིགས་གསུམ་རྒྱལ་བའི་སྒྱུ་འཕྲུལ། བྱང་ཕྱོགས་ཐུབ་པའི་རྒྱལ་ཚབ་འཛམ་གླིང་བསྟན་འགྲོའི་དཔལ་མགོན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་འཁོན་གདུང་ཨ་ཀ་ཤ་རིན་པོ་ཆེ་མཆོག་རྒྱལ་ཡུམ་ཆེན་མོ་མཆོག་འཕགས་མཆོག་འདུས་པ་རྒྱ་མཚོའི་ཞབས་པད་མངོན་པར་མཐོ་བའི་ཁྲི་ཡི་དྲུང་དུ། གུས་སྐྱབས་འོག་པ་བཀྲ་ཤིས་བདེ་ལེགས་སྒྲོལ་མ་ཚོགས་པ་ཐུན་མོང་ནས། ད་ལྟ་འདི་སྐུ་འགྱེད་དང་སྙན་འགྱེད་རྒྱབ་བཞིན་པ་ཁོ་རང་ཚོ་ཡིན། བསྟན་སྲུང་རབ་འབྱམས་རྒྱ་མཚོའི་སྤྱན་སྔར་སྙན་ཤལ་མཆོད་སྤྲིན་དང་རྟེན་མདོས་ཁལ་སྐོར། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་མཎྜལ་རྟེན་མདོས་སྒོར་མོ་505་དང་མཇལ་དར། སྐྱབས་མགོན་འཁོན་གདུང་ཨ་ཀ་ཤ་རིན་པོ་ཆེ་གི་མདུན་དུ་རྟེན་མདོས་སྒོར་105་དང་མཇལ་དར། རྒྱལ་ཡུམ་ཆེན་མོའི་སྐུ་མདུན་དུ་རྟེན་མདོས་སྒོར་105་དང་མཇལ་དར། ཨ་ནི་འདུས་ཚོགས་ལ་ཡང་མང་ཇ་དང་ཞལ་འབག་དགེ་འདུན་ལ་ཡང་བསྙེན་རྒྱས་སྒོར་25་བཅས་འབུལ་ལམ་ཞུས་ཡོད་པ་ལགས་ན། ཇི་ལྟར་གསོལ་བའི་རྗེས་འབྲེལ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་ཆེན་ཡེ་ཤེས་ཆེན་པོའི་ཀློང་ནས་དུས་སྐད་ཅིག་ཀྱང་དོར་བ་མེད་པར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། དེ་གཅིག་རེད། དེ་ནས་འདི་བྱས་ལ་ཡ། རིགས་གསུམ་རྒྱལ་བའི་སྒྱུ་འཕྲུལ་བྱང་ཕྱོགས་ཐུབ་པའི་རྒྱལ་ཚབ་འཛམ་གླིང་བསྟན་འགྲོའི་དཔལ་མགོན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་འཁོན་གདུང་ཨ་ཀ་ཤ་རིན་པོ་ཆེ་མཆོག་རྒྱལ་ཡུམ་ཆེན་མོ་མཆོག་འཕགས་མཆོག་འདུས་པ་རྒྱ་མཚོའི་ཞབས་པད་མངོན་པར་མཐོ་བའི་ཁྲི་ཡི་དྲུང་དུ། གུས་སྐྱབས་འོག་པ་སྒྲོལ་མ་དབྱངས་ཅན་ནང་མི་ནས་བསྟན་སྲུང་རབ་འབྱམས་རྒྱ་མཚོའི་སྤྱན་སྔར་སྙན་ཤལ་མཆོད་སྤྲིན་དང་རྟེན་མདོས་ཁལ་སྐོར། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་མཎྜལ་རྟེན་མདོས་ཁལ་སྐོར་1100་དང་མཇལ་དར། སྐྱབས་རྗེ་འཁོན་གདུང་ཨ་ཀ་ཤ་རིན་པོ་ཆེ་གི་སྐུ་མདུན་ཁལ་སྐོར་555་དང་མཇལ་དར། རྒྱལ་ཡུམ་ཆེན་མོའི་སྐུ་མདུན་དུ་རྡུལ་ཚོན་ཁལ་སྐོར་555་དང་མཇལ་དར། འདུས་ཚོགས་ལ་ཡང་མང་ཇ་དང་ཞལ་ལག་བཅས་ལ་ཡང་སྒོར་མོ་ཁལ་སྐོར་500། དགེ་འདུན་རེ་རེ་ལ་ཡང་བསྙེན་རྒྱས་སྒོར་50་རེ་འབུལ་ལམ་ཞུས་པ་ལགས་ན། ཇི་ལྟར་གསོལ་བའི་རྗེས་འབྲེལ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་ཆེན་ཡེ་ཤེས་ཆེན་པོའི་ཀློང་ནས་དུས་སྐད་ཅིག་ཙམ་ཡང་དོར་བ་མེད་པར་མཁྱེན་མཁྱེན་ཚེ་རབས་ནས་ཚེ་རབས་བར་རྗེས་སུ་འཛིན་པའི་གསོལ་འདེབས་དང་སྨོན་ལམ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། So after this, we have a lunch session, and we request all the VIP guests for the lunch. We have arranged that in there along with His Holiness. ལགས།